བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ཧ་ལོ། སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་གི་འདུག་དང་མི་འདུག་རྣམ་པ་ཚོ་གིས་འདི་བྱེད་རོགས་གནང་། ཁ་ལོག་རེད། འདི་སྒང་ལ་སྐད་ཡག་པོ་གོ་གི་ཡོད་ན་ཨ་ནི་མཐེ་བོ་བརྐྱང་གནང་རོགས་གནང་། མཐེ་བོ་བརྐྱང་གནང་རོགས་གནང་། སྐད་ཡག་པོ་གོ་གི་འདུག་མི་འདུག་ད་ཁ་སང་ད་ད་རིང་ཁ་སང་གྲོས་ཚོགས་འགྲོ་བཞིན་པ་ཡིན་པ་ཡིན་དུས། ཨ་ནི་མང་པོ་ཅིག་གིས་གྲོས་ཚོགས་གཟིགས་ཀྱི་ཡོད་ཀྱི་རེད། ཨ་ནི་འདིའི་ནང་ལོགས་ཀྱི་ཡང་གྲོས་ཚོགས་ཀྱི་ཚོགས་པའི་བརྒྱུད་རིམ་ནང་ལོགས་ལ་ཡང་གནད་དོན་མི་མང་གིས་མཁྱེན་དགོས་ཁ་ཤས་ཅིག་སྒང་ལ་ཡང་གསལ་ཁ་བཟོ་དགོས་ཡོད་འགྲོ་ཅིག་སོ་སོ་གི་བསམ་ཚུལ་ཞིག་སྤུངས་པ་ཡིན་ན་མི་མང་ལ་གསལ་ཁ་ཆགས་འགྲོ་གི་རེད་བསམ་པའི་ཐོག་ནས། ཨ་ནི་ད་རིང་ཁ་སང་གྲོས་ཚོགས་ཚུགས་པའི་སྐབས་ལ་ཐད་གཏོང་ལ་ད་དེ་མང་པོ་འགྲོ་ཅིག་སླེབས་ཡོད་ཁེལ་སོང་། ཨ་ནི་མི་མང་ཚོ་ལ་ཡང་སུན་པོ་བྱུང་ཡོད་ན་དགོངས་སེལ་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་རིགས་གཅིག་གིས་ཡང་ཅིག་ངས་སྐད་ཆ་བཤད་བསྡད་འདི་ལ་ཨ་ནི་ཁ་ལོག་རེད། ད་འདོད་པ་འགྲོ་བྱེད་ཀྱི་ག་ཚོད་གསུང་ཐུབ་ན་ཡག་པོ་འདུག་ཟེར་ནས་འདི་འདྲས་གསུང་གི་འདི་འདྲ་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་མདང་དགོང་གི་གྲོས་ཚོགས་ཀྱི་བརྒྱུད་རིམ་ལ་ཡང་གནད་དོན་གཅིག་གི་ཐོག་ལ་སོ་སོ་གི་མི་མང་ལ་མཁྱེན་རྟོགས་ཡོང་བའི་ཆེད་དུ་ཡང་གསལ་བཤད་ཅིག་ཞུས་ན་བསམས། ཨ་ནི་ད་རིང་གི་བརྗོད་གཞི་འདི་ག་རེ་ཡིན་ལབ་ན་བརྗོད་གཞི་གཅིག་སྒང་རང་ཡིན། ད་རིང་དུས་ཚོད་ཞེ་དྲག་ལེན་མི་དགོས་པ་བྱས། ད་ཡིན་ནའི་རིང་པོ་ཆགས་མདོག་ཁ་པོ་རེད། འདི་ཡང་མི་མང་ལ་གསལ་པོ་བཟོ་དགོས་ཀྱི་ཡོད་དུས། དེ་ནི་ད་རིང་གི་བརྗོད་གཞི་འདི་ད་མདང་དགོང་གི་གྲོས་ཚོགས་ནང་ལོགས་ལ་ངན་པ་ལག་འབྲེལ་ལབ་ཀྱི་བཀའ་མོལ་ཅིག་བྱུང་ཡོད་རེད། དེ་ཡིན་དུས་སྒང་ལ་འདི་བཀའ་མོལ་འདི་ཨ་ནི་ད་ལྟ་ང་རང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟ་གོ་བོ་ཕན་བདེ་ལགས་ཀྱིས་གྲོས་ཚོགས་ནང་ལ་གསུངས་ཡོད་རེད། ང་རང་སོ་སོ་འདྲ་བོ་བྱས་ན་དུས་རྟག་ཏུ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་གིས་དངོས་གནས་ཁོ་རང་བཀའ་མོལ་ག་རེ་གནང་གི་ཡོད་ཡིན་ན་ཕྱི་གསལ་ནང་གསལ་ཁ་རི་ཁ་ཐུག་བོད་སྤྱི་པའི་རྩ་དོན་རང་ལ་དགོངས་པ་བཞེས་པའི་ཐོག་ནས་བཀའ་མོལ་གནང་གི་ཡོད་པ་ཅིག་ལ་སོ་སོས་ངོས་འཛིན་བྱེད་ཀྱི་ཡོད་ལ་ད་ག་རང་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་མདང་དགོང་ཡིན་པ་ཡིན་ནའི་ཨ་ནི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གིས་ངན་པ་ལག་འབྲེལ་ལབ་བཀའ་མོལ་ཅིག་གསུངས་ཡོད་རེད། འདི་ཕྱི་གསལ་ནང་གསལ་རེད། དངོས་ཡོད་གནས་ཚུལ་ཡིན་པ་འདི་ད་ཁོ་རང་གིས་ཡིན་པ་ཡིན་ནའི་བཅའ་ཁྲིམས་ལུང་དྲངས་པའི་ཐོག་ནས་རྒྱུ་མཚན་ཞུས་ཡོད་རེད། ཨ་ནི་རིགས་གཅིག་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་གསུང་མ་ཆོག་གི་གནས་སྟངས་འདི་འདྲ་ཡང་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་འདྲ་བོ་ཅིག་ཡིན་པ་ཡིན་ན་གྲོས་ཚོགས་ནང་ལ་བཀའ་མོལ་གསུང་ཆོག་གི་མེད་དུས། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས་ཨ་ནི་འདི་ཚོ་ལུང་དྲངས་པ་ཡིན་ན་དྲང་ཡས་ཀྱི་གོ་སྐབས་མེད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་ཁ་སང་ད་ང་རང་ཚོ་གི་ད་འདས་པའི་གི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཨ་ནི་གནད་དོན་ངན་པ་ལག་འབྲེལ་ལབ་འདི་ཡོད་བསྡད་ཀྱི་ཡོད་པ་འདི་ད་ང་རང་ཚོ་ད་ད་ནས་གི་2021ནས་བྱས་ད་ང་རང་ཚོ་གི་གསལ་པོ་ཕྱི་གསལ་ནང་གསལ་འདྲ་བོ་ཆགས་ཡོད་རེད་དེ། ཡིན་པ་ཡིན་ནའི་དེ་འདྲས་ཀྱི་མི་མང་ལ་ཁ་གསལ་པོ་གི་འདུག་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ནས་ཀྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་གོ་བོ་ཕན་བདེ་ལགས་ཀྱིས་ཕྱི་གསལ་ནང་གསལ་ཁོ་རང་འདུག་གསུངས་པ་དེ་བདེན་པ་བདེན་རྐྱང་རེད། ཁོ་རང་གིས་གསུངས་པ་དེ་ལ་རྒྱབ་སྐྱོར་100%ཐམ་པ་ཡོད་ཞུ་ཡས་ཡིན། དེ་དུས་ངན་པ་ལག་འབྲེལ་ལབ་ཡས་དེ་ཚིག་འདི་ག་ལབ་ཡོད་རེད། སྐུལ་བསམ་བློ་ངན་པ་ཅིག་གི་ཐོག་ནས་ཨ་ནི་ཁ་ལོག་རེད། ཚང་མ་གིས་ཁ་ལོག་རེད་དཔུང་སྒྲིག་བྱས་ཀྱི་ཡོད་རེད། ཀུན་སློང་། ཀུན་སློང་ངན་པ་གི་ཐོག་ནས་དཔུང་སྒྲིག་བྱས། ད་ཀུན་སློང་ངན་པ་དེ་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་སྒྲིག་འཛུགས་དེ་སྤྱི་པ་ལ་བསམ་བློ་མེད་བྱས། ཨ་ནི་སྒྲིག་འཛུགས་དེ་ཨ་ནི་མི་གཅིག་དབང་འཛིན་བྱེད་ཀྱི་བསམ་བློ་ཅིག་འཁྱེར་བྱས། ཨ་ནི་དེའི་གི་ཕྱོགས་གཏོགས་ཀྱི་མི་དེ་གི་འོག་ལ་ཨ་ནི་སོ་སོ་གི་མི་རྐྱང་རྐྱང་ལས་ཀ་བྱེད་བཞག་ཡ་ཅིག་ད་ངན་པ་ལག་འབྲེལ་ད་དེ་དམིགས་ཡུལ་ངན་པ་རེད་བ། ད་ང་ཚོ་གི་སྒྲིག་འཛུགས་དེ་དམངས་གཙོ་གི་སྒྲིག་འཛུགས་ཅིག་ཡིན་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་སྒྲིག་འཛུགས་ཅིག་འདི་ད་མི་གཅིག་དབང་འཛིན་སྒང་ལ་འགྲོ་ཡས་ཀྱི་ཉེན་ཁ་ཡོང་བསྡད་དུས་ད་འདི་འདྲས་སྒང་ལ་ད་ལག་འབྲེལ་བྱེད་ཀྱི་ཡོད་རེད་འདི་འོག་ལ། དེ་ཡིན་དུས་ད་ནས་ཀྱི་གྲོས་ཚོགས་ནང་ལོགས་ལ་གོ་བོ་ཕན་བདེ་གིས་གསུངས་བཞག་པ་དེ་བདེན་པ་བདེན་རྐྱང་རེད་ཞུ་ཡིན། འདི་བདེན་པ་ཡིན་དགོས་རྒྱུ་མཚན་དང་པོ་དེ་གྲོས་ཚོགས་ནང་ལ་གསལ་པོ་གསལ་རྐྱང་ཆགས་ཡོད་རེད། འདེམས་ཐོན་སྲིད་སྐྱོང་གིས་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ད་ཆོས་རིག་བཀའ་བློན་གྱིས་མི་མང་གིས་མི་མང་ད་ལྟ་ཝཱ་ར་ཎ་སི་སློབ་ཟུར་ཚོགས་པའི་གི་ཨ་ནི་སྤྱི་འཐུས་ཚོགས་གཙོ་ལ་སྙན་ཞུ་ཕུལ་བཞག་རྒྱུ་གཅིག་ད་ཆོས་རིག་བཀའ་བློན་གྱིས་འདུག་སེ་མར་ཀློག་གི་ཡོད་རེད། སྤྱི་འཐུས་ཀྱི་ཚོགས་གཙོ་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ལ་ཉམས་པ་སླར་གསོ་གི་སྙན་ཞུ་ཕུལ་ཡོད། ད་ནི་གི་གྲོས་ཚོགས་དེ་ལ། གྲོས་ཆོད་ཨང་39དང་འབྲེལ་བའི་ཐོག་ལ་གཙང་མ་གྲོས་ཚོགས་ནང་ལ་ངེས་པར་དུ་གཙང་མ་བཟོ་དགོས་ཀྱི་ཡོད་ཟེར་སྙན་ཞུ་ཕུལ་ཡོད་རེད། འདི་སྐོར་ལ་གྲོས་ཚོགས་ནང་ལ་བཀའ་མོལ་གསུང་མཁན་ཅིག་བྱུང་མ་སོང་བ། གནད་དོན་གཅིག་འདི་རེད། གནད་དོན་གཉིས་པ་འདི། རྡ་རམ་ས་ལ་ལ་ཡོད་པའི་ཉམས་པ་སླར་གསོའི་གི་ཨ་ནི་ས་གནས་ཉམས་པ་སླར་གསོའི་གི་ཨ་ནི་ཚོགས་མི་ཚོགས་གཙོ་རྡོ་རྗེ་རྒྱལ་མཚན་གྱིས་འདེམས་ཐོན་སྲིད་སྐྱོང་ཁོ་རང་གི་ཕྱག་ལ་ཨ་ནི་ང་རང་ཚོ་གི་སྙན་ཞུ་འདི་ཕུལ་ཡོད་རེད། གྲོས་ཚོགས་ནང་ལོགས་ལ་འདི་སྐོར་སྒྲོག་སྦྱང་ཞུས་སོང་། འདི་ཚོ་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཀྱི་རེད། མི་མང་འདེམས་ཐོན་སྲིད་སྐྱོང་ཡིན་ན་རེད། ཆོས་རིག་བཀའ་བློན་ཡིན་པ་ཡིན་ནའི་མི་མང་གི་སྐུ་ཚབ་མཚོན་གྱི་ཡོད་པ་ཡིན་ན། སྙན་ཞུ་ག་རེ་ལག་པ་ལ་འབྱོར་བ་དེ་གཉིས་ཆ་སྐྱོར་དགོས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ཉམས་པ་སླར་གསོ་གི་སྙན་ཞུ་འདེམས་ཐོན་སྲིད་སྐྱོང་ཕྱག་ལ་རག་བཞག་རྒྱུ་དེ་གྲོས་ཚོགས་ནང་བཏོན་མ་སོང་། ཡིན་པ་ཡིན་ནའི་ཝཱ་ར་ཎ་སི་སློབ་ཟུར་ཚོགས་པ་གི་སྙན་ཞུ་བརྒྱབ་བཞག་རྒྱུ་དེ་གྲོས་ཚོགས་ནང་བཏོན་སོང་། འདི་སྙན་ཞུ་ནང་ལ་ག་རེ་གི་འཁོད་ཡོད་རེད། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཨ་ནི་དགེ་བཤེས་ཕན་བདེ་ལགས་ལ་ཨ་ནི་ཚིག་སྡུག་ཅག་བེད་སྤྱོད་བཏང་བཞག་རྒྱུ་འདི་གྲོས་ཚོགས་ནང་བཏོན་གྱི་ཡོད་རེད། ཡིན་ནའི་ཉམས་པ་སླར་གསོའི་གི་ཚོགས་པའི་ངོས་ནས་ཨ་ནི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཁྲིམས་མཐུན་ཡོང་ཡས་ལ་བཟང་སྤྱོད་ཀྱི་ཐོག་ནས་སྙན་ཞུ་ཡ་རབས་ཚད་ལྡན་ཞིག་ཕུལ་ཡོད་རེད་དེ། འདི་ཀློག་གི་ཡོད་མ་རེད། ག་ཅི་ལབ་ན་གང་ཟག་སོ་སོ་ལ་མགོ་སྐོར་མེད་ཙང་ཨ་ནི་ཀློག་གི་ཡོད་མ་རེད། དེ་ཡིན་དུས་འདི་གིས་ག་རེ་སྟོན་གྱི་ཡོད་རེད། ཐབས་བྱུས་འོག་ནས་ལས་འགུལ་སྤེལ་མཁན་གྱི་དཔེ་སྒང་ནས་སྟོན་མཁན་གྱིས་སྟོན་གྱི་ཡོད་རེད། ད་ལག་འབྲེལ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་འདི་ཚོ་གྲས་དེ་རྩ་བ་ཉིད་ནས་ཡག་པོ་མ་རེད། སོ་སོ་གི་གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་ཞུ་ཡ་ཡིན། ཚོགས་དྲུང་ལས་ཁུངས་ལ་སྙན་ཞུ་མང་པོ་ཞེ་པོ་ཅིག་སླེབས། ཡིན་པ་ནི་སྙན་ཞུ་འདི་རིགས་ཆ་ཚང་རྩིས་མེད་བཏང་གི་ཡིན་ལ་རྩིས་མེད་བཏང་རེད། འདི་བཞིན་སྤྱི་འཐུས་ཚོགས་གཙོ་མཁྱེན་གྱི་མི་འདུག་སྙན་ཞུ་སླེབས་མ་སླེབས་ཧ་གོ་མ་སོང་། རྗེས་ལ་གྲོས་ཚོགས་ནང་བཀའ་མོལ་སླེབས་ནས་སྐད་ཆ་དྲིས་དུས་ག་ལ་ཨ་ནི་སྙན་ཞུ་འདི་འདྲ་སླེབས་ཤག་དེ་འདྲས་ཀྱི་གྲོས་ཚོགས་ནང་ལ་མ་ཧེ་ཁེ་གི་ཚོགས་དྲུང་ལས་ཁུངས་ཀྱིས་ཐག་གཅོད་བྱས་བཞག་ཡོད་རེད་དེ། ཡིན་པ་ཡིན་ནའི། ཁྱི་སླེབས་ཡོད་རེད་ད། འདེམས་ཐོན་སྲིད་སྐྱོང་གིས་གྲོས་ཚོགས་ནང་ལ་སྐྱོར་སོང་ད། དེ་ཡིན་དུས་ག་ལ་ངན་པ་ལག་སྦྲེལ་གྱི་ཁུངས་སྐྱེལ་གཅིག་འདི་རེད་ད། དམངས་དང་འོག་ལ་ལས་འགུལ་སྤེལ་མཁན་མང་པོ་ཡོད་རེད་བ། ད་ལྟ་ཚོགས་པ་རྩ་གཏོར་གླིང་ལབ་ཡ་འདྲ་བོ་དང་། སྤྱི་སེམས་དཀྲུག་ས་ལབ་ཡ་འདྲ་བོ་དང་། སྤྱི་སེམས་སྤུངས་ས་མ་རེད། སྤྱི་སེམས་དཀྲུག་ས་རེད། རྩ་དོན་གླིང་མ་རེད། རྩ་གཏོར་གླིང་རེད། དེ་ཚོ་རེད། དེ་ཚོ་གྲས་ཀྱིས་གཏོར་གི་ཡོད་རེད་བ། དེ་ཚོ་གི་སྙན་ཞུ་དེ་ཚོ་རེད། དེ་ཚོ་སླེབས་ཀྱི་ཡོད་རེད་ད་ཡ། དེ་ཚོ་གི་ལས་འགུལ་སྤེལ་རྒྱུ་དེ་ཚོ་གྲོས་ཚོགས་ནང་ལ་སླེབས་ཐུབ་ཀྱི་འདུག་ག་འདྲས་སླེབས་ཀྱི་ཡོད་རེད། ཉམས་པ་སླར་གསོ་གི་རིགས་གཅིག་གིས་ཤེས་ཀྱི་ཡོད་རེད། ཉམས་པ་སླར་གསོ་གི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཉམས་པ་སླར་གསོ་དང་ལག་འབྲེལ་རེད་ཟེར་གྱི་རེད། གྲོས་ཚོགས་ནང་ལ་བཀའ་མོལ་སླེབས་ཀྱི་མི་འདུག་ག་རེ་སླེབས་སོང་། ཉམས་པ་སླར་གསོ་གི་སྙན་ཞུ་སླེབས་སོང་། སླེབས་མ་སོང་བ། ག་ཅིག་སླེབས་ཀྱི་ཡོད་མ་རེད། དཔུང་སྒྲིག་བྱེད་དགོས་ཡ་ཡོད་མ་རེད། བདེན་པ་ཡོད་ན་དཔུང་སྒྲིག་བྱེད་དགོས་ཡ་མ་རེད། མགོ་ལ་བསྡད་མཁན་མཛད་གཙོ་རྣམ་པ་ཚོ་ག་ཅིག་ཏུ་བཞག་རེད། ང་རང་ཚོ་གི་བདེན་པ་ཐག་གཅོད་བྱེད་མཁན་བཞག་རེད། མི་མང་གི་སྐུ་ཚབ། བདེན་པའི་ཐག་གཅོད་བྱེད་མཁན་དང་ཕྱག་ལས་ཡག་པོ་གནང་མཁན་ཆེད་དུ་ཡ་འགོ་ཁྲིད་རེ་སྐྱེས་རེད་མ་གཏོགས་དཔུང་སྒྲིག་བྱས་དང་འདི་འདྲ་ཆེད་དུ་སྐྱེས་མ་རེད་བ། འདི་ཡིན་དུས་ག་ལ་ཉམས་པ་སླར་གསོ་གི་སྙན་ཞུ་བརྒྱབ་བཞག་རྒྱུ་དེ་སྤྱི་འཐུས་གྲོས་ཚོགས་ནང་ལ་སུ་གཅིག་གིས་ཀློག་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་གིས་ཀློག་ཡོད་མ་རེད། སྤྱི་འཐུས་རྣམ་པ་ཚོ་གིས་ཀློག་ཡོད་མ་རེད། སྲིད་སྐྱོང་གིས་ཀློག་ཡོད་མ་རེད། ཆོས་རིག་བཀའ་བློན་འདེམས་ཐོན་སྲིད་སྐྱོང་། ཆོས་རིག་བཀའ་བློན་གྱིས་ཀློག་ཡོད་མ་རེད། ཡིན་པ་ཡིན་ནའི། ད་ལྟ་གི་འདི། ཝཱ་ར་ཎ་སི་སློབ་ཟུར་ཚོགས་པའི་གི་སྙན་ཞུ་འདི་གྲོས་ཚོགས་ནང་ཀློག་དེ་ཚོ་གྲས་ཚང་མ་ཡོང་སྟངས་ཁུངས་དེ་ངན་པ་ལག་སྦྲེལ་གྱི་ཐོག་ནས་སླེབས་ཀྱི་ཡོད་པ་དེ་གསལ་བོ་རེད། གནད་དོན་གཅིག་འདི་རེད། གནད་དོན་གཉིས་པ་དེ། ག་རེ་ཞུ་ཡ་ཡིན་ན་ངན་པ་ལག་སྦྲེལ་ཡིན་པའི་བརྒྱུད་རིམ། འདེམས་ཐོན་སྲིད་སྐྱོང་གི་གྲོས་ཚོགས་ནང་ལོགས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་10པའི་ཐོག་གྲོས་ཆོད་བཞག་ནས་ཕུད་བཞག་རྒྱུ་གི་ཁྲིམས་ཞིབ་པ་གསུམ། ཁོ་རང་ཚོས་ཀྱི་སྤྱི་ཟླ་3པའི་ཚེས་25ལ་ལས་གནས་ནས་བཤོལ་བ་ཡིན། ད་རེས་ནས་ལས་གསར་འགོད་གསལ་བསྒྲགས་དེ་ལས་མཚམས་བཞག་ཡིན་ལབ་ཕྱིན་པ་རེད། ཕྱིན་ཚར་བའི་རྗེས་ལ་ཟླ་བ་གཉིས་རྗེས་ལ་ཁྲིམས་སྒྲིག་གཞི་གང་ཡང་མ་མཐུན་པའི་ཐོག་ནས་སླེབས་རེད། ད་མདང་དགོང་སྤྱི་འཐུས་གྲོས་ཚོགས་ནང་ལ་དེ་ཚོ་ལ་གླ་ཆ་སྤྲད་ཡོད་རེད་ད། དེ་ཚོ་ལ་གླ་ཆ་སྤྲད་ཡོད་རེད་ད། མི་མང་གིས་འདི་མཁྱེན་དགོས་རེད་ད། ང་རང་ཚོ་གི་གཞུང་གི་ལས་ཀ་བྱེད་མཁན་ཅིག་ལས་ཀ་ནས་དགོངས་པ་ཞུས་བྱས་ད་ང་ལས་ཀ་འདི་བཞག་ནས་འགྲོ་གི་ཡོད་ལབ་པ་ཡིན་ན། ཨ་ནི་ཟླ་བ་གཉིས་རྗེས་ནས་ང་རང་འཇགས་ཡར་སླེབས་ཡ་ཡོད་རེད། དང་པོ་ཉིད་ལ་དྲི་བ་གཅིག་འདི་རེད། གལ་སྲིད་སླེབས་པའི་དབང་དུ་བཏང་བ་ཡིན་ནའི། འགྲོ་ཚར་བའི་མི་གཅིག་ཡར་སླེབས་དུས་ག་ལ་ཟླ་བ་གཉིས་འགྲོ་ཡ་ཡིན་ན་འདི་གི་གླ་ཆ་ག་འདྲས་སྤྲད་ཡ་ཡོད་རེད་ད། ག་རེ་བཞིན་འགྲིག་ཡོད་རེད། དེ་ཚོ་དེ་ངན་པ་ལག་སྦྲེལ་གྱི་ཁུངས་སྐྱེལ་གཉིས་པ་དེ་ཡིན་ཞུ་ཡིན། དེ་འདྲས་ཀྱི་གླ་ཆ་དེ་སྤྲད་དེ་རེད། ཁྲིམས་སྒྲིག་གཞི་གང་ནང་ཡོད་རེད། ད་འདི་ཡིན་ནའི་འདེམས་ཐོན་སྲིད་སྐྱོང་གིས་ག་རེ་གནང་རེད། གྲོས་ཚོགས་ནང་གསལ་བཤད་བྱས་ཡོད་ག་ལ། བཅའ་ཁྲིམས་ལུང་དྲངས་ཡོད་ད། བཅའ་ཁྲིམས་ལུང་དྲངས་ཡོད་ད། ཡིན་པས་ནི་བཅའ་ཁྲིམས་ལུང་དྲངས་ཀྱི་ཡོད་པ་ཡིན་ན། བཅའ་ཁྲིམས་འདི་ཁྲིམས་དང་མཐུན་པའི་ཐོག་ནས་ཕྱག་ལས་གནང་ཡས་ཀྱི་ཐོག་ལ་འགྲོ་སྟངས་ཅིག་རེད་མ་གཏོགས། བཅའ་ཁྲིམས་འདི་ཁྲིམས་འགལ་གྱི་ཐོག་ནས་ལས་ཀ་བྱེད་ཀྱི་སྒྲོམ་གཞི་ཅིག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ལས་ཀ་འདི་ཁྲིམས་འགལ་གྱི་ལས་ཀ་བྱེད་བྱས་ལུང་དྲངས་ཡས་འདི་བཅའ་ཁྲིམས་ལུང་དྲངས་ཡོད། ཁྲིམས་དང་མཐུན་པའི་གི་ལུང་དྲངས་ཀྱི་ཡོད། དེ་ཚོ་དེ་ངན་པ་ལག་སྦྲེལ་ཡིན་པའི་གི་ཁུངས་སྐྱེལ་གཉིས་པ་དེ་ཡིན་ཞུ་ཡིན། གསུམ་པ་དེ། ད་ལྟའི་གི་བཀའ་ཤག་དང་ཨ་ནི་ཁྲིམས་ཞིབ་པ་གི་ངན་པ་ལག་སྦྲེལ་ཡིན་པ་གི་ཁུངས་སྐྱེལ་དང་པོ་དེ་ད་གསོལ་ཕོགས་སྤྲད་དེ་རོ། གླ་ཆ་སྤྲད་དེ། ལས་ཀ་གཡུག་ནས་འགྲོ་ཚར་ཆོག་ཅིག་ལ་གླ་ཆ་སྤྲད་ཀྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་ཀྱི་དངུལ་རེད། དེ་མི་མང་གི་དངུལ་རེད། ཟླ་བ་གཉིས་ཀྱི་དངུལ་སྤྲད་ཀྱི་ཡོད་རེད་ད། ལས་བྱེད་གཞན་པ་ཅིག་གིས་འདི་འདྲའི་དངུལ་ལས་ཀ་གཡུག་ནས་འགྲོ་བ་ཡིན་ན། ད་ལྟའི་འདེམས་ཐོན་སྲིད་སྐྱོང་གིས་གླ་ཆ་སྤྲད་ཀྱི་རེད་པས། དེ་འདྲའི་གླ་ཆ་སྤྲད་ཀྱི་ཡོད་ན། ཕྱི་དྲིལ་ལས་ཁུངས་ཀྱིས་ཨ་ནི་ད་ལྟ་དྲ་བརྙན་སྡེ་ཚན་ནང་ལས་བྱེད་མང་པོ་ཞིག་དགོངས་པ་ཞུས་ནས་འགྲོ་ས་དེ་ཚོ་ཚང་མར་གླ་ཆ་སྤྲད་ད་ད། སྤྲད་ཀྱི་མ་རེད་བ། ལས་ཀ་བཞག་འགྲོ་ལས་ཀ་བཞག་ཚར། གླ་ཆ་སྤྲད་ཀྱི་ཡོད། ཁ་ཅིག་སྤྲད་དགོས། ཡིན་པ་ཡིན་ན་གླ་ཆ་སྤྲད་ཡོད། ཁྲིམས་ཞིབ་པ་གསུམ་གླ་ཆ་སྤྲད་ཡོད། འདི་རེད། ད་དོན་ཚན་གསུམ་པ་དེ། ངན་པ་ལག་སྦྲེལ་ཡིན་པའི་གི་ཁུངས་སྐྱེལ་གསུམ་པ་དེ། བཀའ་ཤག་གི་འགན་ག་རེ་རེད། བཀའ་ཤག་གི་འགན། བཅའ་ཁྲིམས་དོན་ཚན་20་ནང་ལ་བཀའ་ཤག་ལབ་ཡས་དེ་དང་པོ་ཉིད་ལ་མི་མང་ཚོ་མཁྱེན་དགོས་ཡས་དེ། བཀའ་ཤག་ལབ་ཡས་དེ་ག་འདྲས་ཅིག་ལབ་ཀྱི་ཡོད་རེད་ལབ་ན། བཅའ་ཁྲིམས་ནང་ལ་སྲིད་སྐྱོང་གཅིག་དང་། བཀའ་བློན་བདུན་ལས་མ་མང་གཅིག་བཀའ་བློན་མི་བདུན་ལས་མ་མང་གཅིག་མཉམ་དུ་འཛོམས་ན་འདི་ལ་བཀའ་ཤག་ལབ་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་འདི་ནང་ལ་ཡོད་རེད། བཅའ་ཁྲིམས་དོན་ཚན་20་པ་ནང་ལོགས་ལ། འདི་བྱེད་ཀྱི་རེད། འདི་ཡིན་དུས་ཙམ་པ་ལ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཛིན་སྐྱོང་གི་སྒྲིག་གཞི་ཡོད་རེད་བ། འཛིན་སྐྱོང་གི་སྒྲིག་གཞི་དོན་ཚན་19་པ་ཡིན་ཟེར། དོན་ཚན་19་པ་ཡིན་ཟེར། ད་ངས་རྣམ་པ་ཚོར་སྒྲིག་གཞི་ལུང་དྲངས། འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པ། འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པ་ལ་ག་རེ་འཁོད་རེད། དོན་ཚན་8་པའི་གི་ནང་གསེས་གཉིས་པ་ལ་རྣམ་པ་ཚོ་ཡག་པོ་གསན་ཨ། བཀའ་ཤག་གི་འགན་འཁུར་ནི་སྲིད་སྐྱོང་དང་བཀའ་བློན་རྣམས་མཉམ་འདུས་ཀྱི་འགན་ཡིན་པས། བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་རྣམས་སྲིད་སྐྱོང་དང་བཀའ་བློན་རྣམས་སྤྱི་མོས་སམ་མང་མོས་ཀྱིས་གྲོས་བསྟུན་ཐག་གཅོད་བྱེད་དགོས་པ་ལས། སྲིད་སྐྱོང་ངམ་བཀའ་བློན་བྱེ་བྲག་པ་ཞིག་གིས་ཐག་གཅོད་མི་ཆོག་ལ། བཅའ་ཁྲིམས་ནང་གསལ་པོ་འདུག་བ། ཡིན་པ་ཡིན་ནའི་ཁ་སང་ཞུ་བ་ནང་བཞིན་རེད། བོད་རྒྱའི་ཞི་མོལ་ཚོགས་ཆུང་སྔོན་མ་ནས་བཙུགས་བཞག་ཆོག་དེ་ཁོ་རང་མི་གཅིག་གིས། བཀའ་བློན་སུ་གཅིག་མེད་པ་སྐབས་ཁོ་རང་མི་གཅིག་གིས་ཐག་གཅོད་བྱས་ནས་སྒོ་བརྒྱབ་པ་རེད། འདིའི་རྗེས་ལ་བོད་རྒྱའི་ཞི་མོལ་ཚོགས་ཆུང་མི་བཞི། དམིགས་བསལ་སྐུ་ཚབ་ལབ་ནས་མི་བཞི་ཁོ་རང་གཅིག་པུ་གིས་འདུག་སེ་བསྐོས་པ་རེད། དེ་འདྲས་ཀྱི་ཐག་གཅོད་བྱེད་པའི་སྐབས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ག་རེ་ཡིན་ལབ་ཀྱི་ཡོད་རེད། བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་ཡིན་ལབ་ཀྱི་ཡོད་རེད། དེ་སྔ་ཁྲིམས་ཀྱི་ངོ་ཤེས་ཀྱི་བརྒྱུད་ནས་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ལ་གདམ་བྱེད་ཀྱི་ཐོབ་ཐང་བཀག་རེད། འོས་བསྡུ་བླུག་ཡས་ཀྱི་ཐོབ་ཐང་འཕྲོག་ཡོང་པ། ཁོ་ཚོ་གིས་ག་ཅི་འཕྲོག་རེད། ཟླ་བ་6་ནང་ཚུད་ལ་གྲོས་ཚོགས་ཚུགས་མ་སོང་། དེ་བཞིན་ནི་བཀག་ཡིན་ལབ་ནས་བཀོད་ཁྱབ་བཏང་རོགས། གྲོས་ཚོགས་ཚུགས་དགོས་རེད། ཁྱོད་ཚོ་ཚུགས་མ་སོང་ཚུགས་དགོས་རེད་ལབ། ཡིན་པ་ཡིན་ནའི་བཅའ་ཁྲིམས་དོན་ཚན་49་ནང་ག་རེ་ཡོད་རེད། ཟླ་བ་6་ནང་ལོགས་ལ་གྲོས་ཚོགས་ཚུགས་མ་ཐུབ་ཅིག་བདུན་ཕྲག་གཅིག་ཕར་འགྱངས་བྱེད་དགོས་ཡོད་ན། ཚོགས་གཙོ་ཚོགས་གཞོན་གྱིས་ཐག་གཅོད་བྱས་ནས་ཚོགས་ཕར་འགྱངས་བྱེད་ཆོག་གི་ཡོད་ལབ་ནས་ཡོད་རེད་ད་བཅའ་ཁྲིམས་ནང་ལ། ཡིན་པ་ཡིན་ནའི། ཁོ་རང་ཚོ་ཨུ་ཚུགས་མཐར་ཕྱིན་ནས། འོ། དང་པོ་ཉིད་ལ་ཚོགས་འདུ་འཚོགས་དགོས་རེད། དེ་ནས་འོས་མི་ག་ལབ་དགོས་རེད། སྤྱི་འཐུས་ཀྱི་རྩ་འབོར་གསུམ་ཆ་གཉིས་མ་ལོན་པ་ཡིན་ན། འདི་གཉིས་ཀྱིས་ཕར་འགྱངས་བྱས་ན་མ་གཏོགས། ཨ་ནི། ཟླ་བ་6་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚོགས་འདུ་འཚོགས་དགོས་རེད་ཟེར། བཅའ་ཁྲིམས་ནང་ལ་འདི་འདྲ་བྲིས་ཡོད་མ་རེད་ད། བཅའ་ཁྲིམས་ནང་འདི་འདྲ་གསལ་ཡོད་མ་རེད། ཚོགས་འདུ་འཚོགས་དགོས་པ། འགྲེལ་བཤད་ཡོད་མ་རེད། འདི་ནས་མི་མ་ལོན་ན་ཐག་ཆོད་ཁོ་རང་ཚོས་བཟོས། ཨ་ནི་ཚོགས་གཙོ་དང་ཚོགས་གཞོན་གྱིས་ཕར་འགྱངས་བྱེད་ཆོག་གི་ཡོད་ལབ་འདི་ལ་རྩིས་མེད་བཏང་། མ་ཉེས་བྱས། ཆད་པ་སྟེར་རོགས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་ཡིན་ཟེར་ནས། འདེམས་ཐོན་སྲིད་སྐྱོང་གིས་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ཁོ་རང་གཅིག་པུ་གིས་བཀའ་ཤག་བཀའ་བློན་སུ་གཅིག་མེད་ནས་ཁོ་རང་གཅིག་པུ་གིས་ཐག་གཅོད་འདི་འདྲ་བྱེད་ཡོང་དུས་ཙམ་པ་ལ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་ཅིག་ བཀོད་ཁྱབ་བཏང་ཡོད་མ་རེད། བཀའ་རྒྱ་ག་ཅིག་བཏང་ཡོད་མ་རེད། འདི་ཚོ་དེ་ངན་པ་ལག་འབྲེལ་གྱི་ཁུངས་སྐྱེལ་གཉིས་པ་རེད་ཞུ་ཡ་ཡིན། འདི་མ་ཟད་པའི་སྤྱི་འཐུས་སུ་གཅིག་མེད་པའི་སྐབས་ལ་བར་བརྒལ་བཀའ་འཁྲོལ་ཞུ་རོགས། སྤྱི་འཐུས་སུ་གཅིག་མེད་དུས་བར་བརྒལ་བཀའ་འཁྲོལ་ཞུ་རོགས། འདི་ཚོ་འགྲོ་ལུགས་འགྲོ་སྟངས་ཡོད་མ་རེད་ད། སྤྱི་འཐུས་མེད་པ་ཧ་གོ་གི་ཡོད་རེད། བར་བརྒལ་བཀའ་འཁྲོལ་ཞུ་ས་དེ་སྤྱི་འཐུས་རྒྱུན་ལས་རྩ་ནས་ཞུ་དགོས་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་ཁོ་རང་ཡོད་མ་རེད། བར་བརྒལ་བཀའ་འཁྲོལ་ཞུ་གི་ཡོད་རེད། ཡིན་ནའི་ད་དུང་ཆེས་མཐོའི་ཁྲིམས་ཞིབ་ཁང་ཁ་བཙུམ་བསྡད་དེ། ག་ཅིན་ཁ་བཙུམ་བསྡད་རེད། ཁོ་རང་ཚོ་གུང་སེང་ལས་ཀ་མཚམས་བཞག་བྱས། ད་རྡོག་རྡོག་ཁ་ཐུག་ཞུས་ན་རེད་ད། ལས་ཀ་མཚམས་བཞག་བྱས། མར་ཐོན་ཚར་ནས། ཡར་ཁྲིམས་མེད་ལུགས་མེད་ཅིག་སླེབས་དུས་སྒང་ཟླ་བ་གཉིས་ཀྱི་གླ་ཆ་རག་ཙང་རེད། འདི་གླ་ཆ་དེ་ག་འདྲས་སྤྲད་རེད། ངན་པ་ལག་འབྲེལ་ཕྱིན། ད་ང་རང་ཚོ་མི་མང་ཚོ་གསལ་པོ་ཆགས་ཀྱི་འདུག་ངན་པ་ལག་འབྲེལ། འོ་དེ་གཉིས་པ་དེ་བྱས། ད་ངན་པ་ལག་འབྲེལ་གྱི་ཁུངས་སྐྱེལ་གསུམ་པ་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ངན་པ་ལག་འབྲེལ་ཡོད་མེད་དེ། ང་རང་ཚོ་སྤྱི་འཐུས་ལ་ད་གཟིགས་དང་། ད་ལྟའི་གི་སྤྱི་འཐུས་ནང་ལོགས་ལ་ཆ་ཤས་ལེན་མཁན་ཤུགས་ཆེ་ཡ་སུ་རེད་འདུག་ཆོས་བརྒྱུད་སྤྱི་འཐུས་རེད། དུས་དང་རྣམ་པ་ཀུན་ཏུ་དེ་སྔ་ཡང་ཆོས་བརྒྱུད་སྤྱི་འཐུས་ཀྱི་འགན་འཁྱེར་བྱས་སྤྱི་འཐུས་གྲོས་ཚོགས་དེ་འཛིན་སྐྱོང་ལ་བཀར་གྱི་ཡོད་རེད། ད་ལྟ་ཡིན་པས་ནས་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་འགན་འཁྱེར་བྱས་འཛིན་སྐྱོང་ལ་བཀར་གྱི་འདུག་ཨ། སྤྱི་འཐུས་ཀྱི་ལས་འགན་དེ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་འགྲིག་མ་འགྲིག་བྱུང་ན་དྲི་བ་བཏང་མཁན་དེ་རེད་ཆགས་ཀྱི་ཡོད། ཡིན་པ་ཡིན་ནའི་ད་ཆོལ་ཁ་སྤྱི་འཐུས་རིགས་གཅིག་དེ་སྔ་ག་ཚོད་ཁ་བདེ་བོ་ཡོད། ག་ཚོད་ཤེས་ཀྱི་ཡོད། ཆོལ་ཁ་གི་སྤྱི་འཐུས། སྤྱི་འཐུས་གསར་བ་དེ་ཚོ་ལ་ཞུ་གི་མེད་ད། སྤྱི་འཐུས་གསར་བ་རྣམ་པ་ཚོ་ལ་དངོས་གནས་ཧང་སང་ཡས་ཀྱི་ཆ་ཤས་ཡག་པོ་ལེན་གྱི་འདུག་དངོས་གནས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡིན་པ་ཡིན་ནའི་རྣམ་པ་ཚོ་གི་གཞུང་དྲང་པོ་གནང་རོགས་དེ་བྱེད་ཟེར་འབོད་སྐུལ་ཞུ་ཡས་ཡིན་ད། ང་རང་ཚོ་གི་སྤྱི་འཐུས་ནང་ལོགས་ལ། ད་ད་ལྟ་གི་འདི་ངན་པ་ལག་འབྲེལ་གྱི་ཕྱོགས་སུ་མ་འགྲོ་བ་བྱས། དངོས་གནས་སོ་སོ་རང་གི་རྣམ་དཔྱོད་དེ་བེད་སྤྱོད་བཏང་སྟེ་དྲང་བདེན་གྱི་གཞུང་དྲང་པོ་ཅིག་གི་ཐོག་ནས་ཨ་ནི་སྤྱི་པའི་འགན་དེ་འཁྱེར་རོགས་བྱེད་ཟེར་འདི་འབོད་སྐུལ་ཞུ་ཡ་མ་གཏོགས། ད་ལྟ་གི་སྤྱི་འཐུས་གསར་བ་རིགས་ལ་གང་སྐུ་མཁྱེན་ཞུ་ཡ་མེད། ཡིན་པ་ཡིན་ནའི་སྤྱི་འཐུས་རྙིང་པ་རིགས་གཅིག་གི་འདས་པའི་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཁ་ག་ཚོད་བདེ་བོ་ཡོད། སྐད་ཆ་ག་ཚོད་བཤད་ཀྱི་ཡོད། ད་ད་ནི་ག་རེ་ཆགས་རེད། འཇམ་ཐིང་ཐིང་རེད་དོ། དམིགས་བསལ་གྱི་གྲོས་ཆོད་ཨང་339་གི་ཐོག་ལ་མི་མང་གི་ལས་འགུལ་ད་གམ་སྤེལ་གྱི་ཡོད་རེད། དེ་གཙང་མ་བཟོ་རོགས་བྱེད། གྲོས་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་དེ་གཙང་མ་བཟོ་རོགས་བྱེད། ངེས་པར་དུ་གྲོས་ཚོགས་ནང་འཁྱེར་དགོས་འདུག་ལབ་དུས་ག་ལ་འཁྱེར་ཐུབ་ཀྱི་ཡོད་མ་རེད་ད། འཁྱེར་ཐུབ་ཀྱི་ཡོད་མ་རེད། འཁྱེར་ཐུབ་ཀྱི་ཡོད་མ་རེད་ད། དེ་འཁྱེར་མ་ཐུབ་པའི་དམིགས་ཡུལ་ག་རེ། ག་ཅི་ནས་འཁྱེར་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ནང་ཁ་གྲག་ཡ་མི་འདུག་བ་ད། ཡིན་པ་ནི་བཞུགས་མོལ་ཚོགས་འདུ་ལ་གྲོས་ཚོགས་དེ་ཚོ་སླེབས་ཐུབ་ཀྱི་ཡོད་མ་རེད་ད། གྲོས་ཚོགས་ནང་ལོགས་ལ། ང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་ཁྲིམས་དང་མཐུན་པའི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། འགྲོ་བཅུག་གི་ཡོད་མ་རེད་ད། འགྲོ་ཐུབ་ཀྱི་ཡོད་མ་རེད། ག་ཅི་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ངན་པ་ལག་འབྲེལ། གྲོས་ཆོད་ཨང་339་དེ་གྲོས་ཚོགས་ལ་སླེབས་པ་ཡིན་པ་ཡིན་ན། ཁོང་ཚོ་ཤོར་སོང་ན་ཁྲིམས་དཔོན་གསུམ་དེ་བུད་འགྲོ་གི་རེད་ད། གཉིས་གཅིག་ད་ཡོད་མ་རེད་དེ་གཉིས་དེ་བུད་འགྲོ་གི་ཡོད་རེད། ཡིན་པ་ཡིན་ན་འདི་འདྲས་བུད་འགྲོ་གི་རེད་བསམ་ད། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་སྒྲིག་འཛུགས་ལས་གང་ཟག་རྩ་ཆེ་བརྩི་དགོས་རེད་ད་ཁོང་ཚོས། གོང་ས་མཆོག་གི་དགོངས་གཞི་དམངས་གཙོ་ཡང་དག་པ་སྒང་ལ་འགྲོ་དགོས་ཡས་འདི་ལས་ཨ་ནི་མི་གསུམ་འདི་གལ་ཆེ་བརྩི་དགོས་རེད་ད་ཁོང་ཚོས། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་གྲོས་ཚོགས་ལྟར་ཚང་མས་གཟིགས་ཡོད་ཀྱི་རེད། གྲོས་ཆོད་ཨང་339་སྒང་ལ་བཀའ་མོལ་གསུང་མཁན་ཅི་ཡང་མི་འདུག་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྔོན་རྩིས་སྒང་ལ་སླེབས་དུས་ཙམ་པ་ལ་ཨ་ནི་བཀའ་མོལ་གསུངས་པ་མ་གཏོགས་གཞན་བཀའ་མོལ་ཡོད་མ་རེད་ད། འཛིན་སྐྱོང་གིས་གྲོས་འཆར་འཁྱེར་ཐུབ་ཀྱི་ཡོད་མ་རེད། འཛིན་སྐྱོང་འདེམས་ཐོན་སྲིད་སྐྱོང་དངོས་གནས་བྱས་ན་འཁྱེར་དགོས་ཀྱི་ཡོད་རེད་པ། གྲོས་འཆར་འཁྱེར་སླེབས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་འཁྱེར་སླེབས་སོང་བ། ཡིན་པ་ཡིན་ནའི་གྲོས་ཆོད་བཞག་བཞག་རྒྱུ་དེ་གཙང་མ་བཟོ་ཡའི་ལམ་ཁ་འཚོལ་གྱི་ཡོད་མ་རེད། ང་ཚོ་སྒྲིག་འཛུགས་འདི་ཁྲིམས་དང་མཐུན་པའི་ཆེད་ནས་འགྲོ་དགོས་ཀྱི་ན་གྲོས་ཆོད་འདི་ཚོ་གཙང་མ་བཟོ་དགོས་རེད་པ་ད། གྲོས་ཚོགས་ནས་ཕུད་བཞག་རྒྱུ་གཅིག་ཨ་ནི་ཁྲིམས་ཁང་ལ་དེད་བསྡད་ཀྱི་ཡོད་ན་ཁྲིམས་དང་མཐུན་གྱི་ཡོད་མ་རེད། གྲོས་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་དེ་ཚོ་ཁྲིམས་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་བཅའ་ཁྲིམས་བསྐྱར་བཅོས་འཁྱེར་སླེབས་དགོས་རེད། ག་ཅིག་འཁྱེར་སླེབས་དགོས་རེད། གྲོས་ཚོགས་ནས་ཐག་གཅོད་བྱེད་ཀྱི་ཡོད་རེད། འདི་གཞི་བཟུང་འཛིན་སྐྱོང་གིས་ལག་བསྟར་བྱས་ནས་འགྲོ་གི་ཡོད་རེད། འགྲོ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཀྱིས་ཐག་གཅོད་བྱས་བཞག་པ་ཅིག་ད་ཁྲིམས་ཞིབ་ཁང་གིས་ལག་བསྟར་མ་བྱས་ནས་བསྡད་བསྡད་ཀྱི་ཡོད་རེད་དེ། འདི་ཚོ་དཀའ་ངལ་དེ་སེལ་གྱི་ཡོད་མ་རེད། སེལ་ཡས་ཐབས་ཤེས་བཏང་གི་ཡོད་མ་རེད། འདི་མ་བཏང་མཁན་དེ་སུ་རེད། ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་རྣམ་པ་ཚོ་གིས་ཚུར་གྲོས་ཚོགས་ནང་འཁྱེར་ཤོག་གཙང་མ་བཟོ་དགོས། ནུས་མེད་བཏང་དགོས་ན་ནུས་མེད་བཏང་དགོས་ལབ་ཀྱི་ཡོད་རེད། ཁོ་རང་ཚོ་ལ་བདེན་པ་ཡོད་མ་རེད། བདེན་པ་མེད་དུས་ངན་པ་ལག་འབྲེལ་ལས་འདི་རེད། ལས་ཀ་ངན་པ། ལས་ཀ་སྡུག་ཅག་བྱེད་ཚར་དུས་ཙམ་པ་ལ་ད་འདི་ཐར་གྱི་མ་རེད་བསམ་ནས་ཨ་ནི་ཁོ་རང་ཚོ་དཔུང་སྒྲིག་གི་ཡོད་རེད། འདི་ཡིན་དུས་ག་ལ་ད་རིང་གི་ངེད་ཀྱི་བརྗོད་གཞི་འདི་ངན་པ་ལག་སྦྲེལ་ལབ་ཡ་འདི། གནད་དོན་འདིའི་ཐོག་ནས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་པའི་མཛད་གཙོ་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་ལ་ངན་པ་ལག་སྦྲེལ་ཡོད་པ་འདི་གསལ་བོ་གསལ་རྐྱང་རེད། དམངས་ཀྱི་བཀའ་མོལ་ཡིན་པ་ཡིན་ནའི་ཕྱོགས་གཅིག་ཉན་ཕྱོགས་གཅིག་མ་ཉན། སྣང་བ་གསལ་བོ་རོ་ད། ད་རིང་གི་ངན་པ་ལག་སྦྲེལ་གྱི་བརྗོད་གཞི་སླེབས་སྟངས་སྐོར་ད་ག་རང་སླེབས་རོགས། རིགས་གཅིག་གིས་ཨ་ནི་གྲོས་ཚོགས་སྤྱི་འཐུས་ཚོགས་གཙོ་ལ་སྙན་ཞུ་ཕུལ་རྒྱུ་དེ་སྤྱི་འཐུས་ཚོགས་གཙོ་གིས་གྲོས་ཚོགས་ནང་སྒྲོག་སྦྱང་ཞུ་གི་ཡོད་མ་རེད། དངོས་གནས་བྱས་ན་སྒྲོག་སྦྱང་ཞུ་མཁན་དེ་སྤྱི་འཐུས་ཚོགས་གཙོ་ཆགས་ཀྱི་ཡོད་རེད། སྤྱི་འཐུས་ཚོགས་གཙོ་གིས་སྒྲོག་སྦྱང་ཞུས་ཡོད་མ་རེད། འདེམས་ཐོན་སྲིད་སྐྱོང་གིས་ཞུས་ཡོང་གི་རེད། ད་ཆོས་རིག་བཀའ་བློན་གྱིས། ཆོས་རིག་དང་འབྲེལ་བ་ཡོད་པའི་ཐོག་ནས་ཞུ་གི་ཡོད་དང་། དེ་འདྲ་ཞུ་གི་ཡོད་ད། འདེམས་ཐོན་སྲིད་སྐྱོང་གིས་ན་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་དུས་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཨང་339་དེ་ཨ་ནི་ག་ཅིག་ནས་འཁྱེར་ཡོང་གི་མ་རེད། བཀའ་མོལ་དེ་ཚོ། ཉམས་པ་སླར་གསོའི་གི་ཚོགས་པའི་ངོས་ནས་མི་སྟོབས་ནག་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སྙན་ཞུ་འདི་ཚོ་ཡར་ཕུལ་བཞག་རྒྱུ་དེ་ག་ཅིག་གྲོས་ཚོགས་ནང་བླུག་གི་ཡོད་མ། དེ་ཡིན་དུས་འདི་ཚོ་འདྲ་དེ་ང་རང་ཚོ་མི་མང་མཁྱེན་དགོས་རེད། ཕྱོགས་ཡོངས་ནས་ཅིག་གཟིགས་དང་རོ། དེ་སྔ་ངས་སྒྲུང་བཤད་སོང་། ང་རང་ཚོ་ཕྱོགས་ཡོངས་ཀྱི་ལྟ་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ཁོར་ཡུག་དེ་ཡག་པོ་མི་འདུག་ད་ལྟ་ང་རང་ཚོ་གི་སྒྲིག་འཛུགས་དེ། སྤྱི་འཐུས་གྲོས་ཚོགས་དེ་མཁྲེགས་པོ་དངོས་གནས་སྒྲིག་འཛུགས་དེ་ལ་ཡིད་ཆེས་སླེབས་ས་དེ་ཆོས་བརྒྱུད་སྤྱི་འཐུས་ཆགས་བསྡད་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་མེད་པ་ཆགས་ཚར་བའི་ཉིན་མོ་དེ་ནས་རེད་བ། ང་རང་ཚོ་སྒྲིག་འཛུགས་དེ་མེད་པ་ཆགས་ཚར་ད། ང་རང་ཚོ་འཐབ་རྩོད་བརླག་ཚར་རེད། ང་རང་ཚོ་གི་མི་མང་གི་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལས་དེ་ལ་ཡིད་ཆེས་བརླག་ཚར་རེད། དེ་ཡིན་དུས་ད་ལྟ་བར་དུ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་གྲོས་ཚོགས་ལ་ཡིད་ཆེས་བྱེད་བསྡད་འདི། བྱེད་ས་གཙོ་བོ་དེ་འགན་འཁྱེར་མཁན་དེ་སྤྱི་འཐུས་རྣམ་པ་ཚོ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་རེད་ཤག་དེ་ཡིན་དུས་འདི་ཚོ་ང་ཚོ་མི་མང་ཚོ་མཁྱེན་དགོས་ཀྱི་རེད། ད་མཐའ་དོན་དེ་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་རིགས་གཅིག་ལ་མཚན་སྨད་ཞུ་མཁན་རེད། མང་པོ་འདུག་ཁོང་ཚོ་ལ་ཚིག་ངན་ཞུ་མཁན། ཁོང་ཚོ་ག་གུ་ཅིག་ཤེས་ཀྱི་མ་རེད། འཇོན་གྱི་མ་རེད། དེ་ཚོ་བཤད་མཁན་དེ་ཚོ་དངོས་གནས་གཅིག་ནི་ལས་ངན་པས་སོ་སོ་ལས་ངན་པ་གི་ཚོགས་བསགས་ཀྱི་ཡོད་རེད། གཉིས་ནི་འདི་ཚོ་ལ་རྣམ་དཔྱོད་མེད་རེད་བསམ་གྱི་འདུག་ད་རེས་ངས་འདིའི་བརྒྱུད་ལམ་ནས་ཞུ་ཡ་ན། ང་ཚོ་བོད་པའི་འཐབ་རྩོད་ལ། ང་ཚོ་བོད་པའི་འཐབ་རྩོད་ལ། ད་ལྟ་བར་དུ་བོད་ལས་དེ་འཛམ་གླིང་ལ་འདུག་སྙན་གྲགས་ཆགས་བསྡད་དེ། གཙོ་བོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་བོད་པའི་ནང་པའི་ཆོས་དེ་ཆགས་བསྡད་ཡོད་རེད། འདི་ང་རང་ཚོ་མི་མང་མཁྱེན་དགོས། ད་ལྟའི་གི་ཡོད་བཞག་པའི་སྤྱི་འཐུས་རྣམ་པ་ཚོ། ང་རང་ཚོ་བོད་པའི་གི་ནང་ཆོས་ལ་མཐར་ཕྱིན་པ་ལོ་30 40། དངོས་གནས་དཔེ་ཆ་ལྟ་བྱས་མཐར་ཕྱིན་པའི་ཐོག་ནས་ཚང་མ་ལ་དགེ་བཤེས་རྐྱང་རྐྱང་ཆགས་བསྡད་ཀྱི་འདུག་བ། དགེ་བཤེས་དང་མཁན་པོ། དེ་འདྲས་ཀྱི་ནང་ཆོས་གཏིང་ཟབ་པོ་གོ་རྟོགས་ཡོད་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་འཐབ་རྩོད་ལ་ཨ་ནི་ནུས་པ་ཐོན་ཡ་ཡིན་ན་རེད། ང་རང་ཚོ་འཐབ་རྩོད་དེ་མ་བརླག་ཡ་ཆེད་དུ་རྐང་པ་ཟིན་བསྡད་མཁན་འགྲོ་དེ་ང་རང་ཚོ་ནང་པའི་ཆོས་ཆགས་བསྡད་ཡོད་རེད། འདི་ང་རང་ཚོ་མཁྱེན་པ་ཞུ་བར། དེ་འདྲས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་ལ་ཨ་ནི་ཁོང་ཚོ་ཤེས་ཀྱི་མེད་པ། གླེན་ལྐུགས་ཡིན་པ། ལུག་ནང་བཞིན་རེད་ཅིག་མང་པོ་བཤད་ཀྱི་འདུག་བ། འདི་འདྲས་བཤད་ཀྱི་ཡོད་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ལོ་50 60་འགྲོ་ཚར་རེད། ཤེས་ཡོན་འཇོན་ཐང་ཡོད་མཁན་ཞེ་པོ་ཡོད་ལབ་ཀྱི་ཡོད་རེད་བ་ད། སྟོན་དང་ད་གཅིག་སྟོན་དང་། ང་རང་ཚོ་བཙན་བྱོལ་ནང་ལོགས་ལ་མི་གཅིག་རེད་བ། ང་རང་ཚོ་གི་ཕྱི་ཡི་གི་སློབ་སྦྱོང་བྱས་བྱས་ད་ལྟ་འཛམ་བུ་གླིང་ལ་སྙན་གྲགས་ཆགས་བསྡད་རྒྱུ་མི་གཅིག་སྟོན་དང་། སྟོན་མེད་བ། ད་དུང་མ་ཚད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི། ཕྱི་ཡི་གི་སློབ་སྦྱོང་ཡོད་མཁན་གྱི་འགོ་ཁྲིད་རྐྱང་རྐྱང་བསྐོ་གི་ཡོད་རེད་དེ། ང་རང་ཚོ་རང་ཁ་རང་གསོ་བཟོ་ཐུབ་མི་འདུག་བ་ད་ལྟ་བར་དུ། ཡིན་པ་ཡིན་ནའི་དགོན་པ་གྲྭ་ཚང་འདི་ཚོ། ག་ཚོད་མོ་ག་ཚོད་ཁོང་ཚོ་ལུག་རེད་ཤེས་ཀྱི་མ་རེད་ག་རེ་ལབ་ན་འདྲ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་དགོན་པ་འདི་ཚོ་རང་ཁ་རང་གསོ་བྱས་བསྡད་བསྡད་འདུག་བ། དེ་ཚོ་ང་རང་ཚོ་མཁྱེན་དགོས་རེད། ཀླད་པ་ཡོད་པ་སུར་འདུག་ཀླད་པ་མེད་པ་སུར་འདུག་དེ་ཚོ་དེ་ང་རང་ཚོ་མི་མང་ཚོ་མཁྱེན་དགོས་རེད། འདི་ཡིན་དུས་ཙམ་པ་ད་ལྟའི་གི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་པ་ཡིན་ནའི། ཧྲ་ཏག་ཏག་ཟིན་བསྡད་མཁན་དེ་ཆོས་བརྒྱུད་སྤྱི་འཐུས་རེད་འདུག་མི་མང་གིས་འཛིན། ང་རང་ཚོ་གི་ད་ལྟའི་གི་སྒྲིག་འཛུགས་དེ་ལ་ཡིད་ཆེས་སླེབས་བསྡད་ས་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་བྱས་ནས་སླེབས་ཀྱི་འདུག་འདི་མ་གཏོགས་ང་རང་ཚོ་སྒྲིག་འཛུགས་དེ་ཚར་ཚར་ཤག་འདི་ད་རེས་ངས་གཉིད་སད་ཀྱི་ཡོད་ད། མང་པོ་ཅིག་གིས་འདི་འདྲའི་གཉིད་སད་ཀྱི་ཡོད་མ་རེད་བ། རིགས་གཅིག་ནི་སོ་སོ་གི་མིག་དང་ཨམ་ཅོག་དེ་ཚོ་སྒོ་བརྒྱབ་ནས་བཞག་བཞག་གི་ཡོད་རེད། ཨ་ནི་མི་གཅིག་སྐད་ཆ་འགྲོ་བ་ལ་ཉན། མི་ངན་པ་གི་ཁ་ལ་ལྟ་འགྲོ་བཞག་གི་ཡོད་རེད། འདི་མ་གཏོགས་དངོས་ཡོད་གནས་ཚུལ་ལ། ང་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ང་རང་ཚོ་གི་སྒྲིག་འཛུགས་ཀྱི་དངོས་གནས་ག་ལ་བ་རེད་ད། དབྱིན་ཇི་ཐོག་ལ་བེག་བོན་ལ་རྒྱབ་ཀྱི་རུས་ཁོག་ལྟ་བུ། དངོས་གནས་ཀ་བ་འདྲ་བོ་ཆགས་བསྡད་ཀྱི་འདུག་གྲོས་ཚོགས་ཀྱི། ཨ་ནི་གཞུང་འདི་ལ་མི་མང་གིས་ཡིད་ཆེས་བྱེད་ཡས་དེ་ཡང་ན་ཆོས་བརྒྱུད་སྤྱི་འཐུས་ལྟ་ནས་ཡིད་ཆེས་སླེབས་ཡས་མ་གཏོགས། གལ་སྲིད་ད་ལྟའི་གི་གནས་སྟངས་འདི་ལ་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན། ང་ཚོ་མི་མང་མང་པོ་སེམས་ཤུགས་ཆག་ཚར། འཐབ་རྩོད་ཅིག་དང་ག་བ་ཕ་རི་སྤང་གི་རེད། རེ་བ་ཁོ་རང་བྱེད་ས་ལྷག་གི་མི་འདུག་དེ་ཡིན་དུས་ང་རང་ཚོ་འདི་ཚོ་ཚང་མ་མཁྱེན་པའི་ཐོག་ནས། ད་ལྟའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་ལ་ཅིག་ཚིག་ངན་བཤད་འདི་ཚོ་གཟབ་གཟབ་གནང་དགོས་དེ་དཔེ་གལ་ཆེན་པོ་རེད་མཐོང་གི་འདུག་དེ་ཡིན་དུས་ད་ལྟའི་གི་སོ་སོ་ཡིན་པ་ཡིན་ནའི་བརྒྱུད་རིམ་འདིའི་ཐོག་ནས། བརྗོད་གཞི་འདི་ཡིན་པ་ཡིན་ནའི་ངན་པ་ལག་འབྲེལ་ལས་དེ་དེ་སྔ་ནས་ཡོད་བཞག་གི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། ད་ད་རེས་ཁ་སང་ང་ཚོ་དྲ་རྒྱའི་གི་བརྒྱུད་ལམ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ཀྱི་གནས་སྟངས་དེ་ཚོ་ཚང་མ་ང་རང་ཚོ་གི་དངོས་སུ་མིག་གིས་མཐོང་ཐུབ་ཀྱི་ཡོད་རེད། མིའི་སྐད་ཆ་ཉན་མ་དགོས་པའི་ཐོག་ནས། དེ་ཡིན་དུས་འདི་ཚོ་ཚང་མ་མཐོང་དུས་ག་ལ་ཨ་ནི་ལྟ་དང་བསམ་བློ་བཏང་དང་། ཨ་ནི་རེད་འདུག་མ་རེད་འདུག་དཔྱད་པ་བྱེད་དང་། ངན་པ་ལག་འབྲེལ་དངོས་གནས་རེད་འདུག་མ་རེད་འདུག་མི་མང་གི་བསམ་ཚུལ་ཕྱོགས་གཅིག་སླེབས་ཀྱི་ཡོད་རེད། གཅིག་སླེབས་ཀྱི་ཡོད་མ་རེད། ཨ་ནི་འཛིན་སྐྱོང་ནང་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ཕྱོགས་གཅིག་གིས་ག་རེ་བྱེད་ཀྱི་རེད། ཕྱོགས་གཅིག་གིས་ཨ་ནི་དབང་ཆ་ཡོད་དེ་བེད་སྤྱོད་བཏང་ཡས་ནས་བརྩི་གི་ཡོད་མ་རེད་ད། དེ་རེད་བ་ད། དེ་ཚོ་འདྲ་ངོ་ཧང་སང་ཡས་ཐབས་སྐྱོ་བོ་རོ། འདི་ཡིན་དུས་ག་ལ་མདང་དགོང་གི་གྲོས་ཚོགས་ནང་ལོགས་ལ། ཨ་ནི་དགེ་བཤེས་ཕན་བདེ་ལགས་ཀྱིས་བཀའ་མོལ་གསུངས་དང་གསུངས་བཞག་ཡ་དེ། ཁོ་རང་ལ་སྣང་བ་མ་འགྲོ་གི་ད་ལྟ་སྙན་ཞུ་བརྒྱབ་བསྡད་མཁན་འདི་ཚོ་གིས་ཤེས་ཀྱི་རེད། ཁོ་གཅིག་རེད་གཉིས་རེད་འདྲ་མ་རེད་ཤེས་ཀྱི་རེད་དེ། ཡིན་ནའི་ང་རང་ཚོ་མི་མང་ཚོ་མཁྱེན་དགོས་རེད། དེ་འདྲའི་འགྲོ་དགེ་བཤེས་ཕན་བདེ་འདྲ་བོ་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་འཐུས་མི་མེད་པ་ཡིན་པ་ཡིན་ན་ང་རང་ཚོ་སྒྲིག་འཛུགས་དེ་ག་དུས་ནས་རྩ་མེད་འགྲོ་གི་རེད། དེ་ཡིན་དུས་འདི་ཚོ་མཁྱེན་པའི་ཐོག་ནས་རྣམ་པ་ཚོ་ཚང་མས་ཀྱི་དངོས་གནས་བློ་གཟུ་བོར་གནས། བོད་མི་རིགས་དང་བོད་རྒྱལ་ཁབ་ང་རང་ཚོ་འཐབ་རྩོད་ལ་དངོས་གནས་ཁོ་རང་གི་ཚོར་བ་ཡོད་དེ་ངེས་ཡིན་པ་ཡིན་ན། ཨ་ནི་འདི་ཚོ་དེ་མཐོང་ཐུབ་ཀྱི་རེད། བློ་གཟུ་བོར་གནས་བྱས། ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་སྐད་རྒྱག་ཡས་འདི་ཚོ་ད་ལྟ་གཅིག་པོ་མ་རེད། སྤྱི་བ་གཅིག་ལ་བསམ་བློ་བཏང་ནས་ཤེས་ཀྱི་ཡོད་དུས་བཀའ་བློན་སྲིད་སྐྱོང་སུ་སླེབས་མེད་འབྲེལ་བ་ཡོད་མ་རེད། ཚང་མ་ལ་ཤེས་ཀྱི་ཡོད་རེད། དེ་སྔའི་བཀའ་ཤག་གོང་མ་ལ་ཡང་ཤེས་ཡོད་རེད། ད་ལྟ་ཡང་ཤེས་ཀྱི་ཡོད་རེད། མ་འོངས་པ་ཡིན་ནའི་ཤེས་ཀྱི་རེད། གང་ཅི་ན་ཁོང་ཚོ་གི་སེམས་ནང་ལ་ང་རང་ཚོ་གི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད། ང་རང་ཚོ་གི་སྒྲིག་འཛུགས་དེ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཡིན་པ། བོད་ནང་གི་གཞིས་ལུས་ཀྱི་རྒྱ་ཆེའི་མི་མང་གི་དཀའ་ངལ་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་ཚོར་དགོས་ཡོད་རེད། ཚོར་དགོས་རྒྱུ་མཚན་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་སོ་སོ་གི་ཆགས་སྡང་སྐྱེ་ས་གི་ནང་མི་དེ་འདྲ་ཡོད་མ་རེད། སོ་སོ་གི་སྤུ་གུ་འདྲ་བོ་དང་ཁྱོ་ག་འདྲ་བོ་དང་དེ་འདྲས་གསོ་དགོས་དེ་འདྲ་ཡོད་མ་རེད་བ། ཁོང་ཚོ་བསམ་བློ་བཏང་ས་དེ་དཀྱིལ་མ་གཅིག་རེད་ད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ཚོར་གི་དམིགས་བསལ་གྱི་ད་དུང་ཆོས་བརྒྱུད་སྤྱི་འཐུས་རིགས་ཁ་ཤས་ཀྱི་ནང་མི་ཡིན་གྱི་བོད་ནང་ལ་ཡོད་རེད་བ། ཁོང་ཚོ་ག་ཚོད་དཀའ་ལས་ཡོད་རེད། དེ་ལ་སྤྱི་འཐུས་ཀྱི་ཕྱག་ལས་གནང་། དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་གསུང་གི་འདུག་བ། དེ་འདྲས་ཀྱི་བོད་ནང་ལ་སོ་སོ་ནང་མི་མྱང་གི་ཡོད་རེད་དེ། ཡིན་པ་ནི་སོ་སོ་ད་དུང་ཁོང་ཚོ་གི་ཆེད་དུ་མྱང་གི་ཡོད་ཡིན་ནའི། སྤྱི་བ་རང་ལ་དགོངས་པ་བཞེས་ནས་ཕྱག་ལས་གནང་གི་ཡོད་རེད། དེ་ཡིན་དུས་འདི་ཚོ་ང་རང་ཚོ་མི་མང་ཚོ་གིས་ངེས་པར་དུ་མཁྱེན་དགོས་ཀྱི་འདུག་ཞུ་ཡིན། འོ་དེ་རེད། ད་བཀའ་མོལ་ཏིས་རིང་པོ་འདྲ་བོ་ཆགས་སོང་། ཡིན་ནའི་ངའི་སྐད་ཆ་བཤད་བཞག་རྒྱུ་འདི་རྣམ་པ་ཚོ་གིས་ལྟ་དང་། ལྷད་གཅིག་ཡང་བརྒྱབ་མེད། ག་རེ་ཡིན་པ་འདི་བཤད་བཞག་ཡོད། དགག་པ་རྒྱག་མཁན་ཡོད་ན། སྐད་ཆ་བཤད་བཞག་རྒྱུ་འདི་ལ་དགག་པ་རྒྱག་དང་། ཁྱོད་ཀྱི་སྐད་ཆ་བཤད་རྒྱུ་འདི་ནོར་འདུག་འདི་མ་རེད་འདི་འདྲས་རེད་ལ་དགག་པ་རྒྱག་རོགས། ཆོས་མེད་སྐྱོ་རོགས་འདི་འདྲས་ཨ་ནི་ཁོ་གཅིག་རེད་གཉིས་རེད་གསུམ་རེད། དེ་འདྲས་དགག་པ་རྒྱག་ན་ཆོག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་སྐད་ཆ་བཤད་བཞག་རྒྱུ་འདི་ལ་དགག་པ་རྒྱག་ཡ་ཡོད་ན་རྒྱག་རོགས་ཅིག་དགའ་བསུ་ཞུ་ཡ་ཡིན་ད་དགའ་བསུ། འཁྱོག་བཤད་བྱེད་མེད་ལོག་བཤད་བྱེད་མེད་གང་ཡང་བྱེད་མེད་ག་རེ་ཡིན་པ་དེ་བཤད་བཞག་ཡོད། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལ་ད་ལྟ་གཟིགས་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་ཚང་མ་ལོ་སྐུ་ཚེ་རིང་ཞུ་ཡིན། བཀྲ་ཤིས་བདེ་ལེགས།